ཟེར་གྱི་མི་འདུག་ད་རྗེ་བཙུན་དམ་པ་ཐུགས་རྗེ་ཆེན་པོ་དང་ལྡན་པ་རྣམས་ཀྱི་ཞབས་ལ་གུས་པས་ཕྱག་འཚལ་ལོ། ད་གཙོ་བོ་རིན་པོ་ཆེ་རྣམ་པ་གཉིས་དེ་མ་ཡག་པོ་ཅིག་གཟིགས་ཤོག་ཨ། བཤད་པ་ནི་གོ་ཡག་གི་མི་འདུག་ད་ངས་མ་ལྷོད་ལྷོད་ཞུ་ལགས་ན་མཁྱེན་གྱི་རེད། རྒྱུད་ཀྱི་དཔལ་གསང་བ་འདུས་པའི་རྫོགས་པའི་རིམ་པ་ལྔ། གདན་རྫོགས་རིམ་ལྔ་གདན་རྫོགས་ཀྱི་དམར་ཁྲིད་ལ་གཉིས། གདམས་ངག་གི་སྔོན་དུ་འགྲོ་བ་དང་གདམས་པ་དངོས་སོ། དང་པོ་ལ་གཉིས། སྤྱི་ཡི་སྔོན་འགྲོ་དང་ཁྱད་པར་གྱི་སྔོན་འགྲོའོ། དང་པོ་སྤྱི་ཡི་སྔོན་འགྲོ་ནི། ལམ་ཐུན་མོང་བའི་རྒྱུད་ལེགས་པར་སྦྱོང་བ་དང་། རྣམ་པར་དག་པའི་དབང་རྫོགས་པས་སྣོད་རུང་དུ་གྲུབ་པ་དང་། དེའི་དུས་སུ་ཁས་བླངས་པའི་དམ་ཚིག་དང་སྡོམ་པ་རྣམ་པར་དག་པར་བྱེད་པ་ནི་རྫོགས་རིམ་གྱི་སྔོན་འགྲོའི་མཆོག་ཏུ་ཤེས་པར་བྱས་ལ། ཉམས་འོག་ཏུ་ཆུད་པར་བྱའོ། ཉམས་འོག་ཏུ་ཆུད་པར་བྱའོ་གསུངས་དུས་ཙང་ནས། དེ་དེ་འདྲ་དགོས་ཀྱི་ཡོད་རེད་བསམ་པ། དེ་འདྲ་དེ་འདྲ་རེད་བསམ་པ། ཕར་ཕྱི་ལོགས་ལ་ཕར་ཅིག་ལྟད་མོ་བལྟས་ཤེས་པ་བཟོ་འདྲ་མ་ཡིན་པར། སོ་སོའི་སེམས་ནང་ལོགས་ལ་ཕར་བློ་ལ་སྦྱར་ནས། ཐུན་མོང་བའི་ལམ་སྦྱངས་ནས་བཟུང་བ་ཅིག་ཨ་ནི། དམ་ཚིག་སྡོམ་པ་སྲུང་ཡག་དེ་ཚོའི་གྲས་དེ་སོ་སོ་དང་ལག་ལེན་བཀལ། ག་ད་ཉམས་འོག་ཏུ་ཆུད་པ་དགོས་ཀྱི་རེད། ཕར་འདྲིས་པར་བྱས་ནས་ཁོག་ལ་ཆུད་པ་ཅིག་དང་སེམས་ལ་ཚོར་བ་ཡོད་བསྡད་པ་ཅིག་དགོས་ཀྱི་རེད་གསུངས་རེད། ཉམས་འོག་ཏུ་ཆུད་པར་བྱའོ། དེ་ནས་བསྐྱེད་རིམ་ཕྲ་རགས་མཐར་ཕྱིན་པ་ཡིན་ན་མཚམས་འདི་ནས་ལུས་དབེན་ཉིད་ལ་འདྲིལ་བ་ཡིན་ལ། དེ་མིན་ན་བསྐྱེད་རིམ་རྒྱས་བསྡུས་གཉིས་གཞན་དུ་བཤད་པ་བཞིན་དུ་གང་རུང་རེ་བསྒོམ་པ་སྔོན་དུ་བཏང་ངེས་བྱ། ཏིང་ངེ་འཛིན་གསུམ་ཡོངས་རྫོགས་སམ་ཡང་ན་དང་སྦྱོར་ཙམ། གསང་བ་འདུས་པ་དང་སྦྱོར་ཙམ་ད་སྟོན་དགོས་རེད། བསྐྱེད་རིམ་རྒྱས་བསྡུས་གཉིས་གསུངས་ཡ་དེ་ཡིན་པ་དང་། ལམ་ཐུན་མོང་བའི་དལ་འབྱོར་ཐོབ་པ་དོན་ཆེ་བ་དང་ཤིན་ཏུ་རྙེད་དཀའ་བའི་ཚུལ་བསྒོམ་ལ་སྙིང་པོ་ལེན་འདོད་ཆེན་པོ་བསྐྱེད། དལ་འབྱོར་ཐོབ་པ་མྱུར་དུ་འཇིག་པའི་འཆི་བ་རྗེས་སུ་དྲན་པ་དང་། ཤི་ནས་ངན་འགྲོར་ལྟུང་ན་ཇི་ལྟར་འགྱུར་གྱི་ངན་འགྲོའི་སྡུག་བསྔལ་བསམ་ལ། ཆོས་མིན་པ་བྱ་རྒྱུ་མེད་པར་ཐག་བཅད་ཅིང་འཇིགས་པ་དྲན་པས་རྒྱུ་བྱས་པའི་སྐྱབས་སུ་འགྲོ་བ་རྒྱུད་དང་འདྲེས་ངེས་པ་དང་། དགེ་སྡིག་ལས་བདེ་སྡུག་འབྱུང་བའི་ལས་འབྲས་ལ་ངེས་པ་བརྟན་པོ་བསྐྱེད། འཁོར་བ་མཐའ་དག་གི་ཉེས་དམིགས་བསམ་ལ་སྲིད་པ་ལས་ངེས་པར་འབྱུང་འདོད་དྲག་པོ་བསྐྱེད། རང་ཉིད་སྲིད་མཚོར་ལྷུང་བ་བཞིན་དུ་སེམས་ཅན་རྣམས་ཀྱང་དེ་དང་འདྲ་བར་ལྟ་ཞིང་། དེ་རྣམས་ཀྱང་རང་གི་མ་ཡིན་པ་དང་མ་བྱས་རེས་ཀྱི་ཕན་པ་བསྒྲུབས་ཤིང་གནོད་པ་སེལ་བའི་དྲིན་ཤེས་པ་དང་། དེ་ལ་ལན་དུ་ཕན་འདོགས་པའི་དྲིན་དུ་གཟོ་བའི་བློ་བརྟན་པོ་བསྐྱེད་ནས། དེ་ནས་དེ་རྣམས་བདེ་བས་ཕོངས་པའི་ཕོངས་ལུགས་དང་། སྡུག་བསྔལ་གྱིས་མནར་བའི་མནར་ལུགས་རྣམས་བསམ་པ། བླ་མ་དེ་རྣམས་ཅི་ནས་ཀྱང་བདག་གི་བའི་བདེ་བ་མཐའ་དག་ལ་དབང་དགོས་པ་དུ་མ་སྡུག་བསྔལ་དེ་དག་ལས་པའི་བྲལ་བར་བྱའོ་སྙམ་པའི་འདུན་པ་དྲག་པོ་སྐྱེས་པའི་དེ་ནས་དོན་དེ་ཉིད་རྫོགས་པར་སྒྲུབ་པ་ནི་སངས་རྒྱས་ཉག་གཅིག་ཏུ་མཐོང་ནས། དེ་རྣམས་ཀྱི་དོན་དུ་སེམས་ཐོབ་འདོད་ཀྱི་བློ་འགྱུར་བ་དྲག་པོའི་སྒོ་ནས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་དེ་འདྲ་བའི་སངས་རྒྱས་ཐོབ་པའི་དོན་དུ་ལམ་འདི་དང་འདི་ལ་བསླབ་པར་བྱའོ་སྙམ་པའི་ལམ་ལ་བརྟེན་པའི་ཡི་དམ་བརྟན་པོ་ཡང་དང་ཡང་དུ་བྱའོ། ད་དེ་མ་ཀློག་ཤེས་རྒྱུ་རེད། གཉིས་པ་ལ་ཉོན་ཅིག་དུས་དང་བར་ཤོག་དུས་གསུམ་པའི་དོན་དུ་བདེ་བའི་དང་ཞིང་ན་བཞུགས་པར་བྱ་བའི་ཕྱིར་བླ་མེད་མཆོག་བསྒོམས་ནས་མཆོད་པའོ། དང་པོ་ནི་མི་སྙིང་པོ་རྒྱན་ནི་སངས་རྒྱས་ཀུན་གྱི་སྐུ་མཆོག་པད་དཀར་འདྲ་བའི་རྡོ་རྗེ་དྲིལ་བུ་ཅན་འདྲའི་པདྨ་རྡོ་རྗེ་སེམས་དཔའ་ལས་ཀྱི་མིང་གི་ཞིང་གི་ཡི་གེ་བརྒྱ་པ་མཆོག་གི་ཞིང་ནས་20་རྩ་ནི་མེ་རི་ཅན་ལྡན་པའི་སྟོང་གསུམ་པ་བྱིན་གྱིས་བརླབས་པ་ཉི་མའི་ཕལ་པ་ནུས་པ་ནི་མི་འགྱུར་རོ། སྒྲུབ་པར་བྱ་བ་རྣམས་ཀྱི་ཞེས་པའི་དུས་སུ་གསུངས་ནས་བྱ་བ་འབུམ་ཕྲག་བདུན་ནི་འདས་ཡོད་རྣམ་པ་རྣམ་པར་དག་པའི་བདག་ཉིད་ཀྱི་དོན་རྫོགས་སུ་རྫོགས་སུ་བསྔོ་བ་འདས་པའི་ནས་ཡིག་བརྒྱ་གཉིས་པའི་བྱེ་བའི་རིགས་མ་ཆག་པ་འདས་རྣམ་པ་ལྟུང་བ་མི་འཕེལ་བ་དང་འབུམ་ཕྲག་གཅིག་གི་འདས་རྣམ་པ་ཉེས་པ་རྣམ་པ་དག་པར་སྒྲུབ་པ་མཆོག་ཉེས་པ་རྣམ་པ་གཉིས་པའི་གསུམ་པོ་དེ་དག་ཆོག་གོ་ཞེས་གསུངས་པ་བཞིན་དུ་དགོས་པ་དེ་ཉིད་ཀྱི་ཞིབ་ཏུ་རྡོར་སེམས་ཀྱི་སྒོམ་པ་འདི་བྱའོ། འདི་ལ་རང་ཉིད་རྡོར་སེམས་སུ་བསྒོམས་ནས། བྱས་པས་ཆོག་མོད་ཀྱང་བླ་མ་རྗེས་ཆགས་བྱས་ལ་སྤྱི་བོར་བསྒོམས་ནས་སོ། དེ་ལྟར་བྱ་བའི་རིམ་པ་ནི་རང་གི་སྤྱོད་པ་མ་མ་དཀར་པོ་ལ་སྦྱོར་ཞིང་སྒོ་བཞི་དང་དུ་ཀུན་རྫོབ་དང་མ་དག་ལ་ཀུན་རྫོབ་ལ་བའི་དོན་ནི་སོ་སོ་ཡོངས་སུ་དག་པ་ཀུན་རྫོབ་དཀར་པོ་ཤེས་རབ་དང་ཉེར་སོང་ཚུལ་དུ་ཡོངས་སུ་ཡོངས་སུ་མ་ཆུ་དང་ཐོག་ཏུ་རོ་གཅིག་ཅན་དང་དུ་ཞིང་ས་ཡོངས་སུ་དཔལ་འབྱོར་གྱི་ཞིང་དེ་སུ་སྒྱུ་འཕྲུལ་གྱི་གཞུང་ལུགས་དེ་རྒྱལ་ལ་དེ་དུ་ག་རང་དུ་ཧོང་ཡོངས་དཀར་པོ་དང་ལྡན་པའི་ཚུལ་དུ་རེ་བའི། དེ་ན་སྤྱོད་པ་ངན་སྤྱོད་དང་དབང་པོ་དགུ་བཅུ་ཞིང་གི་ཉི་མའི་ཉི་མ་དང་ཡང་ཡང་དུ་གི་དབང་ལས་པའི་ཚུལ་དུ་དབང་ལ་རྣམ་རྟོག་ཅན་རྣམས། འཇམ་པ་ལ་ཆོས་ནི་རིགས་པ་རྣམ་བཞི་ངོ་མ་དབང་དུ་བྱེད་གསོལ་བ་འདེབས་པའི་རིགས་པ་རྣམ་བཞི་ངོ་མ་དབང་དུ་བྱེད་གསོལ་ཡུམ་རིན་པོ་ཆེའི་བུམ་པ་བྱུང་དུས་ཆེན་ངོ་། ཇི་ལྟར་ཐར་པ་སོགས་དང་དབང་དང་རྟགས་དང་དཀར་བའི་ཟབ་མོ་ཞི་རགས་དབང་ཞེས་པའི་དབང་བསྐུར། ལུས་ཕྱི་ཡི་དུས་ཚོད་གང་མི་བའི་དབུ་རྒྱན་པ་གསང་བ་དེ་ནས་སྒོ་གསུམ་གུས་པ་ཆེན་པོས། དེ་དག་གི་སྡིག་སྒྲིབ་ཉེས་ལྟུང་ཐམས་ཅད་དག་པར་བྱས་ཞུ་ཞུ། སེམས་ཐམས་ཅད་ལ་མཉེས་པའི་མཆོད་པ་དེ་ནི་དབུ་རུ་ཡིན་ནོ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 ་རྣམ་པ་ནི་ཐུགས་ཀའི་ཧཱུྃ་ལ་བསྡུས་པ་ཞིག་ཏུ་ཐུགས་ཀའི་ཕུན་སུམ་ཚོགས་པར་གྱུར་པ་དེ་ནི་ཧཱུྃ་གི་གྱུར་པར་བསམ་ལ་ཧཱུྃ་གི་མཐར་མ་ཚད་གསུམ་ཡང་མ་རུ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 ་མ་ཅེས་པས་བསྐོར་བ་ལ་དམིགས་ཏེ་བཟླས་པས་ཡིག་འབྲུ་ལས་ཡིག་སྐུ་གསུང་བྱིན་རླབས་འདུས་ནས་ཡིག་འབྲུ་ལ་ཐིམ་པས་ཡིག་འབྲུ་ལས་བདུད་རྩིའི་རྒྱུན། དཀར་པོ་བྱུང་བས་གཡོན་གྱི་ཕྱོགས་མཚམས་ལས་བབས་ནས་རང་གི་ཞབས་ཐམ་པ་བུ་ག་ནས་ཞུགས་ཏེ་འོད་དུ་ཞུ་སྟེ་དབང་པོའི་སྒོ་དང་བ་སྤུའི་བུ་ག་ནས་ནག་ཁུང་གིས་ཐོན་ཏེ་ལུས་ཀྱི་སངས་རྒྱས་དག་ལུས་ཀྱི་བདུད་རྩི་གང་བདུད་རྩི་ཆུ་རྒྱུན་གྱིས་དཀར་མེ་གིས་གང་རྟོགས་པ་དང་ཡོན་ཏན་བདག་གཞན་ཐམས་ཅད་ལ་སྐྱེས་པར་བསམ་ཞིང་བཟླས་སོ། ཐུན་འཇོག་པར་ཐུན་བཞག་པ་དེ་ལ་བདུད་རྩི་ཡི་འཁོར་གསུམ་མི་དམིགས་པར་བསྒོམ་ཞིང་མེ་དང་མི་དབང་དོན་ནི་ལོ་མ་མི་གསུམ་ནི་གསུམ་ཕུན་སུམ་ཚོགས་པ་ཞེས་གསུངས་པ་དང་དགེ་བའི་རྩ་བ་བསྔོ་བ་དང་སྨོན་ལམ་གདབ་བོ། ད་དེ་ནས་ག་ས་དེ་ཚོགས་གསོག་ད་ཚོགས་གསོག་ཡ་དེ་ཡིན་པ་རེད། ད་གཉིས་པ་ལ་ བདག་ཉིད་ཚོགས་ཀྱི་ཞིང་དུ་བླ་མ་བསྒོམ་པ་དང་། དེ་ལ་མཆོད་ནས་གསོལ་བ་གདབ་པ། དང་པོ་ནི། མདུན་གྱི་ནམ་མཁར་རིན་པོ་ཆེའི་ཁྲི། ངོ་བོ་རང་གི་དྲིན་ཅན་རྩ་བའི་བླ་མ་ཡིན་པ་ལ་རྣམ་པ་རིགས་དྲུག་རྡོ་རྗེ་འཆང་སྔོན་པོ་ཞལ་གཅིག་ཕྱག་དྲུག་ཞལ་གསུམ་ཕྱག་དྲུག་པའམ་ཞལ་གཅིག་ཕྱག་གཉིས་པ། ཐུན་དྲུག་བླ་མའི་རྣལ་འབྱོར་གྱི་ད་ག་རང་རེད་ཤག་ཞལ་གཅིག་ཕྱག་གཉིས་པ་གཡས་དང་གཡོན་དྲིལ་བུ་འཛིན་པའི་རང་དང་འདྲ་བའི་ཡུམ་རིགས་རྡོ་རྗེ་མ་ལ་འཁྱུད་པ། ལྷ་རྫས་ཀྱི་གོས་ཀྱི་སྟོད་གཡོགས་དང་སྨད་གཡོགས་ཅན་རིན་པོ་ཆེའི་རྒྱན་ཐམས་ཅད་ཀྱིས་བརྒྱན་པ། ཁྱབ་བདག་སྐྱིལ་མོ་ཀྲུང་གིས་བཞུགས་པ་འོད་ཟེར་རྣམ་པ་ལྔས་རབ་ཏུ། འོད་ཟེར་རྣམ་པ་ལྔས་རབ་ཏུ་འབར་བར་བསྒོམ། བསྡུ་ན་ཚེ་ཆོག་རྒྱས་པར་བྱེད་ན་བཤད་རྒྱུད་ལས་རྡོ་རྗེ་སློབ་དཔོན་གྱི་ལུས་དཀྱིལ་འཁོར་གྱི་ལྷ་ཚོགས་དགོད་པར་གསུངས་པའི་དོན་ལུས་དཀྱིལ་འཁོར་དུ་བསྒོམས་པས། ལུས་དཀྱིལ་རེད་ལ་ལུས་དཀྱིལ། བླ་མ་མཆོད་པའི་ནང་ཡོད་པ་དེ་ཡིན་པར་གདའ། བསྒོམས་པས་སྤྱི་བོར་ཟླ་བ་ལ་ཨོཾ་ཨོཾ་མ་ལ་མ་ཐུགས་ཀར་ཉི་མ་ལ་ཧཱུྃ་སྔོན་པོའི་འོད་ཟེར་འཕྲོས་ལྔ་འཕྲོ་བ་བསྒོམ། ཧཱུྃ་ལས་འོད་ཟེར་རྡོ་རྗེ་འཆང་བླ་མ་བརྒྱུད་པ་རྣམས་དང་ཡི་དམ་གྱི་ལྷ་ཚོགས་ལ་སྤྱན་དྲངས་ཏེ་ཐིམ་ལ། སྡོམ་འབྱུང་ལས་བླ་མ་གསུམ་གྱི་བླ་མ་མཆོག་ཅེས་བླ་མ་ཀུན་འདུས་ཞེས་གསུངས་པ་ལྟར་སྐྱབས་གསུམ་ཀུན་འདུས་ཀྱི་ངོ་བོ་བསྒོམ། རིམ་ལྔ་ལས་འདི་ནས་བཅུ་བཅོམ་ལྡན་འདས་ལྷག་པའི་ལྷ་གཅིག་པུ་ཉིད་མན་ངག་རབ་ཏུ་སྟེར་བའི་ཕྱིར་རྡོ་རྗེ་སློབ་དཔོན་ལྟེ་བ་ལ་ཅེས་གསུངས་པ་ལྟར་རང་ལ་ཕན་ཐོགས་པའི་ཤིན་ཏུ་ལོ། མདོ་བྱང་ལས་ཀྱང་ཆེས་ལྷག་པ་ཡིན་སྙམ་དུ་བསམ་པ་ཞེས་ཞུ་ནི་འདི་ནི་དོན་ལས་འགའ་ཞིག་ལ་ང་ནི་དེ་ཡི་ལུས་གནས་ཏེ། སྒྲུབ་པ་ཅན་ལ་སྤྱོད་པ་ལ་དེ་ནི་དེ་ཉིད་རང་གི་རྒྱུད་ལས་ཀྱི་སྒྲིབ་པ་དག་ཅིང་ཞེས་གསུངས་པ་ལྟར་ཡང་དག་པའི་གདམས་ངག་གི་དོན་སྟོན་པའི་བླ་མ་སློབ་མས་མཆོད་པའི་དུས་སུ། སངས་རྒྱས་རྣམས་བྱོན་ཏེ་བླ་མའི་ལུས་ལ་བྱོན་ཏེ་མཆོད་པ་བཞིན་ནི་སློབ་མའི་རྒྱུད་དག་པར་བྱེད་པ་མཆོད་པ་བཞིན་གྱི་ཚེ་རང་གིས་སངས་རྒྱས་ལ་བཏང་བའི་བསོད་ནམས་ཐོབ་ཀྱང་སངས་རྒྱས་ཉིད་ཀྱིས་དེ་ལྟར་བཞེད་པའི་ངེས་པ་མེད་ཚུལ་ཤེས་པར་བྱ་ལ་མཆོད་པའི་ཞིང་གོང་ན་མེད་པའི་ངེས་པ་སྐྱེས་པ། ངེས་པ་སྐྱེས་རྟོགས་ཡུམ་ཆེན་རྒྱུད་དང་སྒྱུ་འཕྲུལ་དྲ་བ་ལས་རྟག་ཏུ་བླ་མ་ལ་བཀོད་པའི་སློབ་མས་བླ་མ་འདི་ལྟར་བལྟ། བླ་མ་སངས་རྒྱས་ཀུན་བདག་ཉིད་པ་འདི་ཉིད་རྟག་ཏུ་རྡོ་རྗེ་འཆང་། དེ་བཞིན་དེ་བཞིན་དེ་ནི་ཡེ་ཤེས་རྒྱ་མཚོ་ཆེ། ཡིད་ནོར་བུ་རིན་ཆེན་སྦྱིན། དེ་ཡི་ཡོན་ཏན་ཐམས་ཅད་གསུང་། སྐྱོན་ཀུན་སེམས་ཀྱིས་ཀྱང་མི་ཚུགས། ཡོངས་སུ་གང་དངོས་གྲུབ་ཐོབ། སྐྱོན་གྱི་དངོས་གྲུབ་མྱུར་ཞིང་ཞེས་གསུངས། དེ་བཞིན་རིགས་དྲུག་གི་ངོ་བོ་བསྟན་ལ་སྐྱོན་རྟོག་པའི་བློ་ལ་དོགས་གཅོད་མང་པོ་དང་ཡོན་ཏན་རྣམས་བརྟགས་ནས་མེད་དུ་མི་ཕན་པའི་དད་པ་མང་དུ་འཆང་བར་བྱ་སྟེ། སྐྱོན་གྱི་ངོས་ནས་བརྟགས་ན་དངོས་གྲུབ་ཀྱི་གེགས་ལ་ཡོན་ཏན་གྱི་ངོས་ནས་བརྟགས་ན། དངོས་གྲུབ་མྱུར་དུ་འགྲུབ་པའི་ཕྱིར་རོ། དེ་ལྟར་དེ་ཐོབ་ལ་སོགས་པའི་ཚུལ་རྒྱལ་བ་དེ་ཉིད་ལ་དམིགས་པའི་དད་པ་དང་བཀའ་དྲིན་ཚུལ་ཁྲིམས་ཀྱི་གོ་ཆེན་པོ་མང་དུ་བྱུང་བ་ཉིད་ནི་རིམ་ལྔ་ལྡན་པའི་མཆོད་པ་ཐམས་ཅད་རྣམ་པ་ནི་ལོངས་སྤྱོད་ཡང་དག་དང་། དེ་ཉིད་པས་ནི་ཀུན་གྱི་ཡིད་མཆོག་ཏུ་འགྱུར། བླ་མེད་བྱེད་པ་སློབ་དཔོན་གྱི་དོན་བསམ་པ་ཆོས་བྱེད་པའི་དེ་ཡི་བསོད་ནམས་རྣམས་མ་བྱས་ཤེས་པའི་དཀའ་ཐུབ་མ་བསྟེན་གང་ཞིག་ཞབས་སུ་ཆུབ་ཀུན་གྱི་ནང་ནས་ལོངས་ལ་མཆོད་པ་ཉིད་ལྷུར་བླ་མའི་ཚུལ་ལ་ངེས་པ་དྲག་པོ་བསྐྱེད་ནས་བླ་མ་ལ་མཆོད་པར་བྱའོ། དེ་ཡང་རྩ་རྒྱུད་ལེའུ་བརྒྱད་པ་ལས་མི་ཤེས་ནི་ཤེས་ན་དོན་གྱི་བསྐང་བ་ལ་སོགས་པའི་ནང་གི་མཆོད་པས་བླ་མ་ལ་མཆོད་པ་གསུངས་པ་བཞིན་དུ་བྱ་བ་ལ་མཎྜལ་གྱི་མཆོད་པ་ནི། གསང་བ་རིན་པོ་ཆེ་ལ་སོགས་པའི་མཎྜལ་བ་ཆུང་གི་གཞུང་ལ་དྲི་བཟང་དང་བདུད་རྩི་ལྔ་དང་བཅས་པའི་ཆུས་བྱུགས། ཨོ་ས་པདྨ་དབང་བཞི་པའི་དབང་ཆེན་སེམས་ཀྱི་རང་བཞིན་ཨོཾ་ས་རེ་ཁཱ་ཨོཾ་བཞི་པའི་ལྕགས་རི་མུ་ཁྱུད་དྲི་བཟང་དང་བཅས་པའི་བདུད་རྩི་ལྔ་ཡི་བུམ་པའི་མེ་ཏོག་གི་ཚོམ་བུ་དབུས་སུ་བཀོད་ཅིང་ཨོཾ་ཧཱུྃ། ཁ་ཚ་བླ་མ་བརྒྱུད་པ་ཚོས་མཎྜལ་ཚོམ་བུ་25་པ་སྔགས་དང་བཅས་པ་གསུང་ཡ་དེ་ཡིན་པ་རེད། ཨོཾ་ཧཱུྃ་སུ་མ་དེ་མེ་ར་ཝེ་ན་མ་ཞེས་པའི་དབུས་སུ་བ་རི་རུ་ཕྱག་ཏུ་མེ་ཏོག་བཀོད་ཅིང་ཨོཾ་ཡཾ་པུར་བ་དེ་ཝེ་ཧ་ན་ཧ་ཡ་ན་མ་ཞེས་པའི་མེ་ཤར་དུ་ལུས་འཕགས་ལྷོར་བཀོད་ཅིང་ཨོཾ་རཾ་འཛམ་བུ་དིལ་བ་ཡ་ན་མ་ཞེས་པའི་ལྷོ་འཛམ་བུ་གླིང་པ་ནུབ་ཏུ་བཀོད་ཅིང་ཨོཾ་ལཾ་ཨ་པ་ར་གོ་ཙ་ཡ་ན་མ་ཞེས་པའི་ནུབ་ཏུ་བ་ལང་སྤྱོད་པའི་ཤར་དུ་བཀོད་ཅིང་ཨོཾ་ཝཾ་ཨུ་ཏ་ར་ཀུ་ར་ཝེ་ན་ན་མ་ཞེས་པའི་བྱང་སྒྲོལ་མའི་ཕྱག་རྒྱ་གཡས་གཡོན་དུ་གཉིས་སུ་བཀོད་ཅིང་ཨོཾ་ཡཾ་ཨུ་པ་དི་པ་ཡ་ན་མ་ཞེས་པ་ལན་གཉིས་ཀྱིས་ལུས་དང་སྒྲིབ་པ་ལྷོ་གཡས་གཡོན་གཉིས་སུ་བཀོད་ཅིང་ཨོཾ་རཾ་ཨུ་པ་དི་པ་ཡ་ན་མ་ཞེས་པ་ལན་གཉིས་རྔ་ཡབ་དང་རྔ་ཡབ་ཆེན་པོ་ནུབ་ཀྱི་གཡས་གཡོན་གཉིས་སུ་བཀོད་ཅིང་ཨོཾ་ལཾ་ཨུ་པ་དི་པ་ཡ་ན་མ་ཞེས་པ་ལན་གཉིས་གཡོན་སྟེང་དང་ལམ་མཆོག་ཏུ་བྱང་གི་གཡས་གཡོན་གཉིས་སུ་བཀོད་ཅིང་ཨོཾ་ཝཾ་ཨུ་པ་དི་པ་ན་ཡ་ན་མ་ཞེས་པ་ལན་གཉིས་སྒྲ་མི་སྙན་དང་སྒྲ་མི་སྙན་གྱི་བདག་ཅན་གླིང་གི་ནང་དུ་ཤར་དུ་བཀོད་ཅིང་ཨོཾ་ཡཾ་ག་ཙ་ར་ན་ཡ་ན་མ་ཞེས་པས་གླང་པོ་རིན་པོ་ཆེ་མེ་ཏོག་རང་བཀོད་ཅིང་ཨོཾ་རཾ་པུར་ཀ་ར་ཡ་ན་ན་ཡ་ན་མ་ཞེས་པས་ཁྱིམ་བདག་རིན་པོ་ཆེ་མེ་ཏོག་ཏུ་བཀོད་ཅིང་ཨོཾ་ལཾ་ཨ་ཤྭ་ར་ན་ཡ་ན་མ་ཞེས་པས་སྟག་རིན་པོ་ཆེ་མེ་ཏོག་ཏུ་བཀོད་ཅིང་ཨོཾ་ཝཾ་ས་ཏི་ར་ན་ཡ་ན་མ་ཞེས་པས་གཏུམ་པོ་རིན་པོ་ཆེ་བྱང་དུ་བཀོད་ཅིང་ཨོཾ་ཡཾ་ཁྱ་ཀ་ར་ན་ཡ་ན་མ་ཞེས་པས་དམག་དཔོན་རིན་པོ་ཆེ་མེ་ལྷོ་ནུབ་ཏུ་བཀོད་ཅིང་ཨོཾ་རཾ་ཙ་ར་ར་ཡ་ན་ན་མ་ཞེས་པས་ཙ་ར་ར་ན་ཡ་ན་མ་ཞེས་པས། འཁོར་ལོ་རིན་པོ་ཆེ་མེ་བྱང་དུ་བཀོད་ཅིང་ཨོཾ་ལཾ་མ་ཎི་ར་ན་ཡ་ན་མ་ཞེས་པས་ནོར་བུ་རིན་པོ་ཆེ་མེ་ནོར་བུ་བྱང་དུ་བཀོད་ཅིང་ཨོཾ་ཨཱཿ་མ་དྷི་ར་ན་ཡ་ཞེས་པས་གཏེར་ཆེན་པོ་ནང་གི་ཤར་དུ་བཀོད་ཅིང་ཨོཾ་སུརྱ་ཡ་ན་མ་ཞེས་པས་ཉི་མ་ནུབ་ཏུ་ནུབ་ཀྱི་ནང་དུ་བཀོད་ཅིང་ཨོཾ་ཙནྡྲ་ཡ་ན་མ་ཞེས་པས་ཟླ་བ་རྣམས་སོ་སོའི་རྣམ་པ་ཇི་བཞིན་དུ་གསལ་བཏབ་པ་རིན་པོ་ཆེ་སྣ་ཚོགས་ཀྱིས་བཀང་བར་དམིགས་ནས། བདག་གཞན་ལོངས་སྤྱོད་ལ་མེ་ཏོག་ཚོགས་ཕྱི་དང་ནང་དང་བདུད་རྩི་མཆོག་ཕྱི་དང་ནང་བདུད་རྩི་མཆོག་དང་གསང་བའི་མཆོད་པས་ཀྱང་མཆོད་པའི་བསྟོད་པའི་དོན་ལ་བླ་མའི་སྤྱན་སྔར་སྤྱི་དང་ཁྱད་པར་གྱི་སྡོམ་པ་བསྲུང་བར་བྱའོ། དེ་ནས་གུས་པ་ཆེན་པོས་དུས་རྟག་ཏུ་མ་ཡེངས་པའི་བློ་སྣ་མྱུར་དུ་རྒྱུད་ལ་སྐྱེ་བ་དང་། བློ་སྣ་མྱུར་དུ་རྒྱུད་ལ་སྐྱེ་བ་དང་། དེ་དག་གི་འགལ་རྐྱེན་ཞི་ཞིང་། ད་ ད་དེབ་དེ་ཡར་སྤྲད་འོར་ཝེ། ཝེ། དེབ་དེ་ཡར་སྤྲད་འོར་ད། དེབ་ལེན་ཞིག་ད་དེ་ལེན་ཞིག་ད། དེབ་དེ་ཡར་དེ་འདུག་འདུག་ཟིན་ཐག་ཉེ། འདུག་འདུག་འདུག་ནང་ལོགས་ལེན་ཞིག་ད། ཨོ་དེ་ཐག་ཉེ་དེ་རེད་ཞིག་ད། ཡ། མྱུར་དུ་རྒྱུད་ལ་སྐྱེ་བ་དང་། བདག་གིས་དགེ་བསྙེན་ཞི་ཡི་མཐུན་རྐྱེན་ཡིད་བཞིན་དུ་འགྲུབ་པའི་གསོལ་བ་འདེབས་པའི་རྒྱུད་དེ་བླ་མའི་གནས་གསུམ་གྱི་དབྱིངས་ལས་འཕྲོས་པའི་འོད་ཟེར་དཀར་དམར་མཐིང་གསུམ་འཕྲོས་པ་རང་གི་གནས་གསུམ་དུ་རོ་གཅིག་ཞུགས་པས་ལུས་ཀྱི་ནང་ཐམས་ཅད་འོད་ཟེར་གསུམ་གྱིས་རིམ་པ་བཞིན་དུ་ཁེངས། དེ་གསུམ་གྱིས་སྒོ་གསུམ་གྱི་དྲི་མ་སྦྱངས་བུམ་པ་དང་། འདི་འདུག་འདུག་འདུག་བསམ་བྱུང་། དཔེ་ཆ་འདུག་ག་ཨ་ལེ། ཨ་ལེ་དཔེ་ཆ་མེད་པ་རེད། དེབ་རེད་པས། ཨོ་ཨོ། དེབ་ཡོད་ན་གཅིག་པུ་ཞིག་མ་རེད་པས། ག་དེབ་པར་གསལ་པོ་འདུག་གས། དེབ་ད་ཡ་འགྲིམ་བཞིན་འགྲིམ་མ་རེད་པས། དཔེ་ཆ་འདི་ཡར་དེ་ཤམ་ཆུ་ཞིག་ཕུལ་ཞིག་དཔེ་ཆ་ཡར་འཁྱེར་ཤོག་གཉིས་དགོས་མ་རེད་ད། དེ་དེ་དེ། རིམ་མེད་པ། ཆ་མེད་པ། མི་འདུག་ག་ཆ་མེད་པ། འོ་ད་དེ་ཤམ་ཆུ་ཞིག་ཕུལ་ཞིག་འདི་ཚོ་གྲངས་འགྲིག་འདུག་གས། གྲངས་ཙམ་བཀག་ཤིག་ན། ག་འོ། ཙུ་ཙུ་ཙུ་ཙུ། ཉུང་ཉུང་ཉུང་། ཤེས་ཤེས་ཤེས། སྒོ་གསུམ་གྱི་རུང་བའི་བུམ་དང་གསང་བ་དང་ཤེས་རབ་ཀྱི་འཛིན་འགྲིམ་པ་བྱས། ཡ་ག་རེ། ཤེས་བཞིན་དབང་རིམ་པ་བཞིན་དུ་སྐུ་རྡོ་རྗེ་གསང་བ་གསུམ་གྱི་དངོས་གྲུབ་རིམ་པ་བཞིན་དུ་འཁོར་ལོ་དང་པོ་དེ་ནི། སྐུ་ཡི་གནས་ཐམས་ཅད་དུ་འོད་ཟེར་སྣ་ཚོགས་འཕྲོས་པ་རང་གི་ལུས་ཀྱི་སྒོ་ནས་འོག་ཐམས་ཅད་ནས་ཞུགས་སྒོ་གསུམ་གྱི་སྒྲིབ་པ་ཕྲ་བ་དང་ཤེས་རིག་པའི་སྦྱངས་དབང་བཞི་པ་ཐོབ་པ་རྡོ་རྗེ་གསུམ་དབྱེར་མི་ཕྱེད་པའི་དངོས་གྲུབ་ཐོབ་པར་བསམ་མོ། ཡི་གེ་གསུམ་ནི་མ་ཐོབ་གསུམ་གྱི་མཚོན་བྱེད་ཡིན་ནོ། དེ་གསུམ་གྱི་རིག་པ་གསུམ་སྦྱོང་བ་བཞིན་དུ་དབང་གསུམ་གྱིས་ཀྱང་སྦྱོང་བ་ཕྲ་བ་དང་དོན་གྱི་དབང་བཞི་པ་དོན་དུ་མི་ཕྱེད་པའི་ཕྲ་བའི་སྒྲིབ་པ་སྦྱོང་བ་དང་ནི་སྔགས་ཀྱི་དབང་བཞི་ཐོབ་པ་དང་ཉེ་ཞབས་སུ་ཡིན་གྱི་དེ་དབང་དངོས་ཐོབ་པ་མིན་ནོ། དེ་ནི་འདི་རྣམས་བླ་མ་རང་གི་སྤྱི་བོར་ཐོབ་ཚུལ་བའི་སྔགས་ཀྱིས་སམ་དམིགས་པས་སྤྱན་དྲངས་བསྟིམ་པས་སྤྱི་བོར་བསྟིམ་ནས། རང་གི་ལུས་ངག་ཡིད་དུ་བླ་མའི་སྐུ་གསུང་ཐུགས་སུ་དབྱེར་མི་ཕྱེད་པར་བསམ་ལ་ཡིག་བརྒྱ་པས་བརྟན་པར་བྱ་སྟེ། དེ་རྣམས་ནི་ཐུན་སྔ་ཕྱིའི་བར་དང་ཐུན་མགོ་རྣམས་སུ་བྱའོ་ཟེར། ད་དེ་ཡིན་ད། གཉིས་པ་གདམས་པ་དངོས་ལ། གསུམ། གཞི་དངོས་པོའི་གནས་ཚུལ། ལམ་བགྲོད་པའི་རིམ་པ། འབྲས་བུ་མངོན་དུ་བྱེད་ཚུལ་ལོ། དེ་གནད་འགག་ཆེན་པོ་འདུག་ག་སྤྱིར་མིའི་སངས་རྒྱས་ཀྱི་ཆོས་དེ་དངོས་པོའི་གནས་ཚུལ་ལ་ཡོད་བསྡད་པ་ཅིག་དེའི་ཐོག་ནས་ཨེ་ནི། སེམས་ལ་འགྱུར་བ་ག་འདྲས་གཏོང་ཡ་ཡོད་བསྡད་པ། སྤྱིར་དངོས་པོ་ལ་ཡ་སེམས་ཟེར་མཁན་ཅིག་ཡོད་བསྡད་པ། བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ཅིག་རང་བཞིན་གྱིས་ཡོད་བསྡད་པ། ཚོར་བ་ཡོད་བསྡད་པ། འདུ་ཤེས་ཡོད་བསྡད་པ། ད་ང་ཚོ་ཉམས་མྱོང་གི་ཐོག་ནས་དངོས་སུ་ཤེས་བསྡད་ཡ་དེ་རེད། ད་དེ་འདྲ་འདྲ་བོའི་ཤེས་པ་དེ་ནང་ལོགས་ལ་ཡ་ཅིག་རྟོག་པ་འདྲ་མི་འདྲ་ཡོད་བསྡད་པ། རྟོག་པ་འདྲ་མི་འདྲའི་རིགས་ནང་ལོགས་ལ་རྟོག་པ་འཛིན་སྟངས་འགལ་བའི་འགལ་བ་ཅན་གྱི་རྟོག་པ་ཡོད་བསྡད་པ། དེ་འདྲ་ཡིན་དུས་ཙང་ནས་ཕྱིའི་རྫས་ནུས་པ་མི་འདྲ་བ་འགལ་ཟླ་ཡིན་བསྡད་པ་གཉིས་ཡོད་ན་གཉིས་པོ་དེ་མཉམ་དུ་ལ་ཡ་འགྲོགས་མི་ཐུབ་ཡ། རྒྱུན་གནས་མི་ཐུབ་ཡ། སྣང་བ་དང་མུན་པ་ལྟ་བུ་སྐད་ཅིག་གཅིག་ཡིན་ནའི་དུས་གཅིག་ལས་བི་ཀའི་ད་རྒྱུན་དང་རྒྱུན་རབ་རེད། དེ་མ་ཐག་ལ་ཡ་བི་ཀའི་ཨ་ནི་སྣང་བ་ཡོད་ན་མུན་པ་སངས་འགྲོ་ཡ་དང་སྣང་བ་མེད་ན་མུན་པ་ཡོང་བསྡད་ཡ་འདྲ་བོ། ད་དེ་འདྲའི་གི་འོ་ད་ཕྱི་ལོགས་ལ་ཡ་འགལ་ཟླ་ཡོད་བསྡད་པ་ནང་བཞིན་རྫས་ཀྱི་འགལ་ཟླ་ཡོད་ན་ཁོ་འགྱུར་བ་འགྲོ་ཡ་ཡོད་བསྡད་པ་ནང་བཞིན་ང་རང་ཚོ་ནང་བསམ་བློའི་ནང་ལ་འཛིན་སྟངས་མི་མཐུན་པའི་འགལ་བ་ཡོད་པ་ཡིན་དུས་ཙང་ནས་བློ་ལ་འགྱུར་བ་འགྲོ་ཡ་ཡོད་བསྡད་པ་ཅིག་ཁོ་ཐག་ཆོད་པ་རེད།